སྔགས་པ་ཞིག་ཡིན་པའི་ངོས་ནས་མི་ཚེ་ཧྲིལ་པོ་ལ་སྟོན་པའི་རྗེས་སུ་འབྲངས་པ་དང་། བསྟན་པའི་ཆོས་སྒོར་ཞུགས་ཏེ་ཚིག་དང་བརྗོད་པས་མཚོན་པར་དཀའ་བའི་ཆོས་ཀྱི་དགོངས་པ་ལེགས་པར་བཀྲོལ་བའི་ཐད་ནས། རང་རང་སོ་སོ་ལ་ཐུན་མོང་མ་ཡིན་པའི་ལྟ་སྟངས་ཡོད་པ་རེད། ཟངས་ཆུ་རྫོང་གི་སྣང་ཞིག་དགོན་པའི་ཡོངས་འཛིན་བདེ་ལེགས་ལ་མཚོན་ན། ཁོང་གིས་རྒྱལ་བའི་དགོངས་པ་དེ་རང་གི་བྱ་བྱེད་དངོས་ཀྱི་ཁྲོད་ནས་ཉམས་སུ་ལེན་བཞིན་ཡོད། དེ་ཡང་དུ་སོགས་བྱ་རྒྱུ་ཡར་གཙང་མ་བྱ་རྒྱུ། འོ་དེ་ནས་གང་ཟེར་ན་ད་དགོན་པ་འདི་གི་གྲ་སྒྲིག་ལམ་ཅི་རུ་ཡོད་ན་རང་ཉིད་ཀྱི་དེ་ཡག་པོ་འཁུར་རྒྱུ། འོ་དེ་ནས་ད་གང་ཟེར་ནས་འདིའི་ཁོར་ཡུག་འདི་གི་འོ་ཕྱི་ནང་གསང་གསུམ་གང་གི། ན་གཞོན་དགེ་ཕྲུག་རྣམས་ལ་བུམ་པ་གང་བྱོའི་ཚུལ་དུ་ཆོས་ཀྱི་ནང་དོན་ལེགས་པར་བསླབས་པས། དགོན་པའི་ཕྱི་ནང་ཡོངས་སུ་ཆོས་ཀྱི་དྲི་ངད་ལྡང་ཞིང་། དྲི་ངད་དེ་སྙིང་ཁ་བརྒྱུད་ནས་བཞུར་ཡོང་དུས། དགེ་ཕྲུག་ཚོས་གསུང་རབ་ཀྱི་ནང་དོན་ལེགས་པར་རྟོགས་ནས་ཐོས་བསམ་གྱི་འབྲས་བུ་རྒྱུད་ལ་སྨིན་པ་རེད། ད་དེ་ཚོ་འདི་དཔེ་བརྗོད་ལྟ་བུ་ཡིན་ན་ཡང་ཁིར་གི་སློབ་ཚན་མི་འདྲ་བའི་ཐོག་ནས་ཚུར་གོ་ག་ད་ཅི་རང་རང་གི་སློབ་ཚན་མི་འདྲ་རེ་ཡོད། སློབ་ཚན་མ་འདྲ་ནས་བཟུང་སྟེ་ད་ཅིག་གི་རྨང་གཞི་དག་ཡིག་སྐོར་ནས་ཅིག་གི་སློབ་ཚན་གི་ཐོག་ནས་དཔེ་བརྗོད་འགྲོ་དགོས་ཀྱི་ཡོད་ལེ་རེད། དེ་ནས་ད་རྟགས་འཇུག་ཐོག་ནས་སུམ་ཅུ་པའི་སྐོར་ནས་ཡང་དཔེ་བརྗོད་འགྲོ་དགོས་ཀྱི་ཡོད་ལེ་རེད། དེ་མི་ཚད་དེ་ནས་ད་སྙན་ངག་གི་སྐོར་ནས་དཔེ་བརྗོད་འབྲི་དགོས་ཀྱི་ཡོད་ལེ་རེད། ལོ་རྒྱུས་ཀྱི་སྐོར་ནས་ཁིར་གི་ཟིན་ཐོ་འབྲི་དགོས་ཀྱི་ཡོད་ལེ་རེད། བདེ་ལེགས་ཀྱིས་དགེ་ཕྲུག་ཚོའི་སློབ་གཉེར་ལ་མཐོང་ཆེན་གནང་བས་ཁོང་ཚོ་ལ་སྒྲིག་ལམ་ནན་པོ་བཞག་ཡོད། ཁོང་གིས་དགེ་ཕྲུག་ཚོའི་སློབ་སྦྱོང་ལ་གྲུབ་འབྲས་ཡག་པོ་ཐོབ་པའི་རེ་བ་རྒྱག་པ་མ་ཟད། ཕྱོགས་གང་ཅིའི་ཐད་ཀྱི་གསོ་སྐྱོང་ལ་མཐོང་ཆེན་མཛད་དེ་ཕྱོགས་ཡོངས་ནས་འཕེལ་རྒྱས་ཡོང་དུ་བཅུག། འོ་ད་འདི་ཁོ་ཚོ་གི་ད་ཅིག་ཟ་མ་བཟོ་རྒྱུ་གི་ད་རང་ཉིད་གི་ལུས་པོ་ཧོང་བདེ་ཐང་གི་ཆེད་དུ་ཡང་ཅིག་ད་སྒང་དྲིལ་ཟེར་ན་ཆོག་གི། ད་ག་ས་ག་རེ་ཅིག་གི་རྩེད་མོ་རེ་རྩེ་ནས་འདི་མོ་རེ་ཅིག་གི་ལུས་སྦྱོང་བྱེད་གི་ཡོད། འོ་ད་དེ་དུས་རྒྱུན་དེ་ཁོ་ཚོ་གི་དེ་སྒང་དྲིལ་རྒྱག་དུས་ཟེར་ན་འདྲ་འདྲ་ད་དེ་མོ་གི་སྐོར་རེ་ཕལ་ཆེར་ང་དབང་ནས་ལྟ་འདུག་ལེ་རེད། ཕྱི་དྲོ་ལ། བདེ་ལེགས་ཀྱིས་དགེ་ཕྲུག་ཚོ་ལ་གཟུངས་གཞུག་འབུལ་སྟངས་ཁྲིད་འགོ་བརྩམས། ལག་རྩལ་འདི་གནའ་ནས་བླ་མ་དགེ་བའི་བཤེས་གཉེན་རྣམས་ཀྱིས་ཆོས་དཔེ་དང་རིན་པོ་ཆེ་འབྲུ་རིགས་སྣ་ལྔ་སོགས་རྟེན་གྱི་སྙིང་པོ་སྐུ་འདྲའི་ནང་དུ་འཇུག་པ་ཡིན་ལ། དེ་མ་ཟད་གཟུངས་གཞུག་འབུལ་བ་ནི་ནང་རྟེན་ལྷ་སྐུ་བཞེངས་པའི་དམིགས་བསལ་གྱི་ཆོ་ག་ཞིག་དང་། ངེས་པར་དུ་ཚང་དགོས་པའི་གོ་རིམ་ཞིག་ཀྱང་རེད། ད་འདི་ཡི་ཆེད་དུ་ང་རང་ཉིད་འདྲ་ཚིག་གི་ཅིག་སེམས་པ་གི་དགའ་ཕྱོགས་ཟེར་ན་ཆོག་གི། དེ་ནས་ཅིག་གི་དེ་དམིགས་ཕྱོགས་ཟེར་ན་ཆོག་གི། གསེར་སྐུ་དང་ནས་ད་མཆོད་རྟེན་ལ་སོགས་སྐུ་འདྲ་དང་འདི་ལ་སོགས་ཀྱི་གཟུངས་གཞུག་འཇོག་རྒྱུ་དེ་གང་རེད་ཟེར་ན། ད་རང་ཉིད་ཀྱི་དེ་ལ་ཅིག་གི་གཟུངས་གཞུག་དེ་འཇོག་ཐུབ་དེ་རེད་ན། ད་ཧ་ཙེ་དེ་གཟུངས་གཞུག་དེ་བཞག་ཕྱིན་ཆད་ན་སེམས་ཅན་དེ་ལ་གང་རེད་ཟེར་ད་ཕན་ཐོགས་རྒྱུ་དང་། དེ་ནས་ཁྱིམ་ཚང་དེ་གི་ཚོ་ཁོང་ལ་གསེར་སྐུ་ཙེ་ཡོད་ན་དེ་དེའི་ནང་གི་གཟུངས་གཞུག་དེ་ཧ་རོགས་ཟེར་ན་དེ་རོགས་པ་འདྲ་ཟེར་དེ་དེ་ཡིན་ན་ཙང་དེ་ངོ་རིག་ཅིག་ཧ་ཙེ་དེ་གི་ད་གང་ཟག་སུ་དང་ཟེར་ན་དེ་ལ་ཕན་ཙི་ཐོགས་རྒྱུ་བསམ་པ་ཀུན་སློང་གི་རང་འགྲོ་ཡག་པོ་ཙི་བཟུང་དེ་དེའི་ཐོག་ནས་དེ་ད་ཅིག་གསེར་སྐུ་གཟུངས་གཞུག་དང་ད་མཆོད་རྟེན་གཟུངས་གཞུག་ལ་སོགས་འཇོག་རྒྱུ་གི་ཐོག་གི་སེམས་གི་དམིགས་པ་འདྲ་ལོ་གཙོ་བོ་བྱེད་རྒྱུ་དེ་མི་གཞན་ཟིག་ལ་ཕན་ཐོགས་གི་རེད་བསམ་ནས་དེ་ནས་ངས་དེའི་ཐོག་གི་འདི་གཙོ་བོ་ཟིག་ངས་འཇོག་གི་འདུག་རྒྱུ་དེ་དེ་རེད། རྟག་ཅིག་དང་མ་ཆགས་པ་ཡི། དྲི་ཞིམ་ངད་ལྡན་ཡིད་འོང་སྤོས་ཡོད་དང་། གུར་ལ་ཡང་བཙོང་བར་བྱ། འོད་སྐོར་ལ་ཡང་བཙོང་བར་བྱ། བ་ཅན་ཉིད་ཀྱང་བཙོང་བར་བྱ། དེ་འཕྲོ་ལ་ཀྱང་བཙོང་བར་བྱ། ཆོས་གོས་ལ་ཀྱང་བཙོང་བར་བྱ། ཡོ་བྱད་ཅན་ལ་ཀུན་ཀྱང་བཙོང་བར་བྱ། དབང་ཆེན་འཁོར་ལོ་ཅི་བྱ་རྒྱུ། འོ་ད་ཆི་ཟིག་སྤྱིར་བཏང་འགྲོ་བ་མི་ཟིག་ན་བཟུང་སྟེ་དེ་ཅིག་ད་ལས་ཀ་དོན་དག་ཆེན་པོ་སྒྲུབ་ཐུབ་ན་ད་ཅིག་ཧ་ལས་དོན་དག་ཆེན་པོ་སྒྲུབ་ཐུབ་ན་ཡག་པོ་རེད། ཡིན་ན་ཡང་རང་ཉིད་ཅིག་ད་ཅིག་དོན་དག་ཆེན་པོ་སྒྲུབ་མཁན་དང་ནས་ཆུང་ཆུང་སྒྲུབ་མཁན་གང་ལྟར་ཀྱང་ཅིག་ཆེ་ཆུང་གང་ལ་མ་ལྟོས་པ་རང་ཉིད་ཀྱི་བསམ་པ་རྣམ་པར་དག་པ་ ཀུན་སློང་རྣམ་པར་དག་པ་ཡང་དག་པ་ཙམ་གི་ད་དེ་ད་ལྟ་གི་དང་གི་གད་སྙིགས་ཙམ་མེད་ཡ་རེད། གཙང་སྦྲ་མ་བྱས་ཁོར་ཡུག་སྲུང་སྐྱོབ་ཡིན་ནི་གཙང་སྦྲ་ཙམ་མེད་མ་བྱས་ན་མདོར་ན་དེ་ཡང་ཅིག་དགེ་བ་ཅིག་གི་ཕུན་སུམ་ཚོགས་པ་ཡང་དག་པ་ཟིག་གི་ད་ང་འདྲ་ཟིག་བལྟས་ན་ཅིག་ད་འགྱུར་རྒྱུ་རེད་བསམ་གི།